ལྷན་རྒྱས་སྐུ་ཁམས་བཟང་། ད་ངས་སྨོན་ལམ་བོད་ཡིག་གསུམ་པ་དེ་ཨ་ནི་ཕབ་ལེན་དང་སྒྲིག་འཇུག་ག་འདྲས་བྱེད་དགོས་མེད་དེའི་སྒང་ལ་ཡ་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་ཡིན། ད་ཐོག་མ་དེ་Google Chrome དེ་ཁ་ཕྱེ་གནང་རོགས། དེའི་སྒང་ལ་ཡ་སྨོན་ལམ་IDཞེས་ཨ་ནི་བསྐྱོན་དར་བ། དེ་ནས་དེ་སྨོན་ལམ་གྱི་ཝེབ་སའིཊ་དེ་ཁ་ཕྱེ་གི་རེད། དེ་སྨོན་ལམ་གྱི་ID ལ་དེ་སྒང་ལ་ཡ་མཛུབ་གནོན་ཞིག་བཏང་དར་བ། དེ་གནང་པའི་རྗེས་ལ་ཡ་ད་སྨོན་ལམ་གྱི་དེ་ཁ་ཕྱེ་རེད། ད་མཉེན་ཆས་དང་ཕབ་ལེན་ལ་དེ་སྒང་ལ་ཡ་མཛུབ་གནོན་ཞིག་གནང་བས་ནི་ད་ད་ལྟ་སྨོན་ལམ་གྱི་ད་ལྟ་བར་དུ་བཟོས་པའི་མཉེན་ཆས་ག་རེ་ཡོད་པ་དེ་ག་ཚང་མ་དེ་སྒང་གསལ་གི་རེད། ད་ང་ཚོ་དགོས་ཡས་དེ་སྨོན་ལམ་བོད་ཡིག་སོང་ཙང་དེ་སྒང་མཛུབ་གནོན་ཞིག་གནང་། ད་ད་ལྟ་དེ་སྒང་ལ་ཡ་Windowsབྱས་Macབྱས་དེ་ནས་iOSབྱས་དེ་ནས་Androidཡོད་རེད། ད་ང་ཚོ་དགོས་ཡས་Windowsསོང་ཙང་Windowསྒང་ལ་ཡ་ཀི་ལིག་ཅིག་གནང་རོགས་མཛུབ་གནོན། དེ་གནང་བ་ཡིན་ད་ད་ལྟ་དེ་སྨོན་ལམ་བོད་ཡིག་གསུམ་པའི་གི་མཉེན་ཆས་དེ་མར་ཕབ་ལེན་བྱས་འགོ་ཚུགས་ཚར་རེད། ད་དྲ་རྒྱ་དེ་ཡག་པོ་ཡོད་པ་ཡིན་ན་དེ་མགྱོགས་པོ་ཞེ་པོ་ཅིག་མར་འཛུལ་ཡོང་གི་རེད། དྲ་རྒྱ་དེ་ཏོག་ཙམ་སྐྱོ་པོ་ཡོད་པ་ཡིན་ན་ད་དེ་མར་ཕབ་ཡས་ལ་ཡ་ཨ་ནི་ཕབ་ལེན་བྱས་ལ་ཡ་དུས་ཚོད་ཏོག་ཙམ་ཞིག་འགོར་གི་རེད། ད་ཕབ་ལེན་ཚར་བའི་རྗེས་ལ་ཡ་ཨ་ནི་ཟུར་དེ་ཡ་ཕོལ་ཌར་ཞིག་འདུག་དེ་སྒང་ལ་ཡ་ཐད་ཀར་མཛུབ་གནོན་གནང་ན་འགྲིག་རེད། མཛུབ་གནོན་གནང་སོང་ད་ལྟ་ང་ཚོ་དེ་zipped fileཞིག་ཐོན་སོང་། ད་དེ་ང་ཚོ་zipped fileདེ་ཡ་ཁ་ཕྱེ་རེད་བ། དེ་ཁ་ཕྱེ་ལ་ཡ་Extract Hereལ་དེ་ཁ་ཕྱེ་རེད་བ། Extract Hereལ་དེ་སྒང་ལ་ཡ་མཛུབ་གནོན་ཞིག་གནང་། དེ་གནང་བ་ཡིན་དེ་ན་ཕའིལ་ག་རེ་ཡོད་པ་དེ་ག་ཚང་མ་ཟུར་དེ་ཚུར་གཅིག་པ་གཅིག་རྐྱང་ཅིག་བཤུ་དགོས་རེད། ད་ང་ཚོ་zip fileདེ་དགོས་མ་རེད། ཕར་བསུབ། ད་དེ་ཁ་ཕྱེ་དེ་ཡང་དེ་ནང་ལ་ཡ་zip fileགཉིས་འདུག་བ། ད་དེ་གཉིས་ནང་ལ་ཡ་སྨོན་ལམ་ཐེངས་གསུམ་པ་དེ་ག་གི་ནང་ཡོད་མེད་ང་ཚོ་གཅིག་གཟིགས་ཡས་བྱེད་རེད་བ། ད་ལས་ངས་དེ་ཁ་ཕྱེ་རེད་བ། Extract Hereལ་དེ་ལེམ། ཁ་ཕྱེ་བྱས་སྨོན་ལམ་ཐེངས་གསུམ་པ་དེ་དེ་ནང་ལ་ཡ་མི་འདུག་བ། ད་གཞན་པ་དེ་ཅིག་ཁ་ཕྱེ་དགོས་རེད་བ། གཞན་པ་དེ་སྒང་ལ་ཡ་Extractལ་དེ་ཅིག་ལེམ་རེད་བ། Extract Hereལ་དེ་སྒང་ལ་ཡ་དེ་ཅིག་ལེམ། ད་ང་ཚོ་དགོས་ཡས་དེ་འོ་དེ་ནང་འདུག་བ། ད་ང་ཚོ་གཞན་པ་དེ་ག་དགོས་མ་རེད། ཕར་བསུབ། སྨོན་ལམ་ཐེངས་གསུམ་པ་དེ་གི་མཉེན་ཆས་དེ་དེ་རེད། ད་དེ་སྒང་ལ་ཡ་ང་ཚོས་མཛུབ་གནོན་བྱས་པ་བྱས་པ་ཡིན་ན་དེ་ཁ་ཕྱེ་འགོ་ཚུགས་སོང་། ད་Windowsནང་དགོས་ཡོད་ན་དེ་སྒང་མཛུབ་གནོན་བྱས་ཡ་རེད། ཨ་ནི་ཀུ་ཤུ་རྟགས་ཅན་གྱི་དེ་ནང་ལ་ཡ་ཨ་ནི་ལེབ་ཊོབ་ནང་དགོས་ཡོད་ན་དེ་ནང་མཛུབ་གནོན་བྱས་བྱས། ད་ང་ཚོ་Windowsནང་དགོས་ཙང་དེ་སྒང་ལེམ། ད་དེ་ཕོར་པ་འདྲ་པོ་དེ་སྒང་ལ་ཡ་ང་ཚོས་ལེམ་པ་ཡིན་ན་ད་སྨོན་ལམ་ཐེངས་གསུམ་པའི་གི་མཉེན་ཆས་དེ་མར་འཛུལ་ཡས་འགོ་ཚུགས་རེད། ཨོ་ཁེ་ལབ་ནས་གཅིག་གཞུས་རེད་བ། མཛུབ་གུས་མཛུབ་གནོན་བྱས་ཚར་སོང་ན་ད་མར་འཛུལ་ཡས་འགོ་ཚུགས་དགོས་རེད། ད་དེ་ནས་Nextལེམ། དེ་ནས་Installལབ་ནས་ལེམ་རེད་བ། དེ་ལེམ་སོང་ན་ད་མཉེན་ཆས་དེ་གློག་ཀླད་ནང་ལ་མར་འཛུལ་ཡས་འགོ་ཚུགས་རེད། ད་ཚར་སོང་། Finishལེམ། དེ་ནས་ཀི་བོཌ་དེ་ང་ཚོས་མཛུབ་གནོན་གྱི་དེ་ཀི་བོཌ་དེ་ག་གི་བཅུག་ཡིན་པ་དེ་ཀི་བོཌ་ཁོ་རའི་སྒང་ལ་ལེམ། ད་དེ་ནང་ལ་ཁག་བཞི་འདུག་བ། ད་སོ་སོ་ག་གི་ག་ཡོད་ནས་ཐོན་འདོད་ཡོད་ནས་དེ་སྒང་ལ་ཡ་གཅིག་ལེམ་བཞག་ན་འགྲིག་གི་རེད། གཅིག་ལེམ། ད་ངས་TCRCལ་དེ་སྒང་གཅིག་ལེམ་པ་ཆ་བཞག་རེད་བ། དེ་ལེམ་ཡིན་དེ་འཛུལ་སོང་བ། Closeལབ་ནས་དེ་ཁ་བརྒྱབ་རེད་བ། ཁ་བརྒྱབ་ཚར་སོང་ན་ད་ང་ཚོ་དེ་ནང་ལ་ཡ་འཛུལ་ཐུབ་འདུག་ཅིག་ཡག་པོ་འཛུལ་ཐུབ་འདུག་ཅིག་ལྟ་ཡ་ཡིན་ད། ད་ངས་Wordཅིག་ཁ་ཕྱེ་རེད་བ། Microsoft Wordདེ་ཁ་ཕྱེ། ད་ཐེངས་གསུམ་པ་དེ་དེ་རྒྱབ་ཡ་ལ་ཡ་ང་ཚོས་དེ་ལེམ་ནི་འགྲིག་རེད། ཐོག་མ་ཡ་ཁ་ཕྱེ་དུས་ཙམ་པ་ང་ཚོ་ཨིན་ཇི་ནང་རེད་དོ། ད་ངས་BODYIGལབ་བོད་ཡིག་ལབ་བྲིས་སོང་། ད་བོད་ཡིག་ཐེངས་གསུམ་པ་དེ་ལེམ་ཡ་ལ་ཡ་Controlདང་Shiftདེ་མཉམ་པོ་ལེན་དགོས་རེད། Controlདང་Shiftམཉམ་པོ་ལེན་སོང་དེ་བོད་ཡིག་སླེབས་སོང་། ཕ་ན་རོ་ཕོ་ད་བོད། ཡ་ཡི་གུ་ཡི་ག་ཡིག་ཟེར། ད་དེ་སྨོན་ལམ་ཐེངས་གསུམ་པ་དེ་ཕབ་ལེན་བྱས་དང་སྒྲིག་འཇུག་བྱས་བྱས་བེད་སྤྱོད་བྱས་དེ་སྒང་ལ་ཡ་འདུག་སེ་ཡིན། ད་གཉིས་པ་དེ་ངས་དེ་ཞུ་དགོས་བསམ་སོང་། ཨ་ནི་གཡུ་མཚོ། གཡུ་མཚོ་དེ་ཨ་ནི་ཕབ་ལེན་ག་ནས་བྱེད་དགོས་རེད། ཨ་ནི་དེ་ཨ་ནི་གློག་ཀླད་ནང་ལ་ཡ་སྒྲིག་འཇུག་ག་འདྲས་བྱེད་དགོས་རེད་དེ་སྒང་ལ་ཞུ་ཡས་ཡིན། ད་དེ་ཕབ་ལེན་བྱེད་ཡ་ལ་ཡ་ང་ཚོས་བོད་གཞུང་གི་ད་ལྟའི་བོད་ཡིག་གི་དྲ་རྒྱ་དེ་སྒང་འགྲོ་རོགས། ཨ་ནི་བོད་ཨེ་ཤི་ཡ་ལབ་དེ་བོད.asia་ལབ་དེ་སྒང་ལ་ཡ་ཨ་ནི་ཁ་ཕྱེ་བྱེད་རོགས། དེ་ཁ་ཕྱེ་ཚར་སོང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བོད་ཡིག་གི་ཨ་ནི་དེ་སྒང་སླེབས་རེད་དྲ་རྒྱ་སྒང་ལ་ཡ། ད་མར་གཤམ་གཤམ་དེ་ཕེབས་པ་ཡིན་ན་ཕྱི་དྲིལ་ལས་ཁུངས་ཀྱི་ཀམ་པུ་ཊར་མཉེན་ཆས་ཁག་སོང་བ་དེ་སྒང་དེ་བོད་རྒྱལ་དར་ཡོད་རྒྱུ་དེ་སྒང་ལ་ཡ་ལེམ། དེ་དེ་ལམ་སང་མར་ཕབ་ལེན་བྱེད་ཚར་གི་རེད། ད་ལྟ་དེ་ཡག་པོ་མེད་ནས་ལས་དྲ་རྒྱ། ད་དེ་དེ་ལས་zipའདུག་དོ། zipདེ་ང་ཚོས་ཕར་ཡང་Extract Hereལབ་ནས་ཐུབ་དོན། zip fileདེ་ང་ཚོ་དགོས་མ་རེད། ཕར་བསུབ་རོགས། ཨ་ནི་དེ་ཡ་ཅིག་ཁ་ཕྱེ་རོགས། ད་འདི་སྒང་ལ་ཡི་གེ་རྒྱལ་དར་དང་བོད་ཡིག་བྲིས་རྒྱུ་སོང་། འདི་སྒང་ལ་ཡ་ང་ཚོ་མཛུབ་གནོན་བྱས། ད་Installལབ་ནས་སླེབས་སོང་། ད་Installའདི་སྒང་ལ་ཡ་ང་ཚོས་མཛུབ་གནོན་བྱས་རེད། དེ་ནང་ལ་ཡ་བཅུག་དགོས་རོགས་གློག་ཀླད་ནང་ལ་ཡ། ད་ང་ཚོ་མར་བཤུ་དགོས་རེད། དེ་མཉེན་ཆས་དེ་གློག་ཀླད་ནང་ལོགས་ལ་ཡ། བཤུས་ཚར་སོང་། བཤུས་ཚར་ནས་ད་ང་ཚོས་Exitལབ་དེ་ཅིག་ལེམ་རོགས། མར་ཁ་བརྒྱབ། དེ་ལས་མར་ཁ་བརྒྱབ། ད་འོ་དེ་གཅིག་འདུག་དེ་བོད་ཡིག་གི་དེ་རེད། ཡིག་གཟུགས་ཨ་ནི་font། ད་དགོས་ཀྱི་ཡོད་ན་ཕ་གི་སྒང་དེ་ཡ་ང་ཚོས་Installལབ་དེ་སྒང་ལེམ་ཡས་བྱས། ད་དེ་ལས་འཛུལ་ཚར་རེད། fontདེ་འཛུལ་ཚར་རེད། མཉེན་ཆས་དེ་འཛུལ་ཚར་རེད། ད་དེ་ལས་ང་ཚོས་དེ་ནང་ལ་ཡ་གློག་ཀླད་ནང་ཏག་ཏག་འཛུལ་ཐུབ་མི་འདུག་ང་ཚོས་བརྟག་དཔྱད་བྱས་ལ་ཡ་ང་ཚོས་MS Wordཅིག་ཁ་ཕྱེ་རེད་པ། MS Wordདེ་ནང་ལོགས་ལ་ཡ། ད་དེ་ནང་ལ་ཡ་ཐོག་མ་དེ་ང་ཚོས་གཡུ་མཚོ་ལབ་ནས་བོད་ཡིག་དེ་བདམས། གཡུ་མཚོ་བདམས་ཚར་སོང་། ད་ལས་ཏིས་ཞོག་ངས་ཡིག་གཟུགས་དེ་ཆེ་རུ་བཏང་དགོས་རེད་པ། ད་ངས་བོད་ཡིག་ཅིག་དེ་རྒྱག་གི་ཡིན་ད་རེད་པ། དཔེ་ཆ་བཞག་ན་རང་ལ་ལྟ་ཅིག་བྲིས་ཁ་ཆོག་རེད་པ། རང་ལ་ལྟ་དེ་བོད་ཡིག་སླེབས་སོང་། ད་དེ་གཡུ་མཚོ་རེད། ཨ་ནི་གཡུ་མཚོ་ཨ་ད་ཨ་ཏི་ཝ་སི་ག་ཅི། TCRC དགོངས་དག་དགོངས་དག TCRCགི་དེ་རེད། སྐྱིད་པ་ལགས་དེ་ཏག་ཏག་ཚུད་འདུག་འོ་འདུག་སེ་རེད། ཕབ་ལེན་དང་ཨ་ནི་དེ་ནང་ལ་ཡ་སྒྲིག་འཇུག་བྱེད་སྟངས་དེ་སྐོར་ལ་ཡ་ལྷན་རྒྱས་ནས་གཟིགས་གནང་བ་ཐུགས་རྗེ་གནང་།